སའི་གོ་ལ་དྲ་ཚོམས་ཆེན་པོ་འདི་ན་ཆོས་ཆ་ཆོས་ཆ་ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་ཞུ་ཡ་ཡིན། ད་ཕྱི་ཟླ་12པའི་ཚེས་14དེ་ལ་ཡ། བོད་རིགས་སྤྱི་མཐུན་ཚོགས་པ་གི་གོ་སྒྲིག་འོག་ལ་ཡ་དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་བྱས་འཛོམས་ཀྱི་འདུག་ད་འདི་ནང་ལ་ཡ་བོད་ཀྱི་གཞོན་ནུ་ཚོགས་པ་ཟེར་བྱས། ཨ་ནི་དེ་འོག་དེ་ལ་ཡ་ཨ་ནི་ཅིག་གི་དབུ་མའི་ལམ་གྱི་གཞོན་ནུ་ཚོགས་པ་ཟེར་ཅིག་འདུག་ད་ང་དྲང་པོ་བཤད་ཡིན། ད་དབུ་མའི་ལམ་གྱི་གཞོན་ནུ་ཟེར་ཡ་གི་མི་སྣ་སུ་ཡིན་ནའི་འདི་ནང་ལོགས་ལ་ཡ། ཚོགས་མི་སུ་ཡིན་ནའི་འདྲ། འོ་ཡ་ད་ག་ནང་བཞིན་ཅིག་གི་རྒྱུན་ལས་སུ་འདྲ་ཅིག་ཡིན་ནའི་འདྲ། འདི་གས་དེ་ཨ་ནི་ཅིག་གི་བོད་ཀྱི་གཞོན་ནུ་ལ་ཡ་ངོས་འཛིན་ང་ནི་བྱེད་ཐུབ་ས་མ་རེད་ཞུ་ཡ་ཡིན། ང་རང་གི་སྒེར་གྱི་ལྟ་བ་ལངས་ཕྱོགས་ཟེར་བརྗོད་རོགས། བསམ་བློ་བཏང་སྟངས་ཟེར་ནས་ཞུ་བ་ཡིན་ན། ད་འདི་གས་དེ་སོ་སོ་གི་མཐོང་སྟངས་ག་འདྲའི་རོགས་ཞིག་མཐོང་གི་འདུག་ཞུ་བ་ཡིན་ན། ང་རང་སྤྱི་ཚོགས་ནང་ལོགས་ལ་ཡ་ཐེ་ཕྲུག་བ་ཕྲུག་བཟོ་ཡ་དང་། ད་ག་ནང་བཞིན་ཅིག་གི་ང་རང་ཚོ་གི་མི་རིགས་དང་རྒྱལ་ཁབ་དང་རྩ་དོན་འདི་གས་ཡོངས་རྫོགས་ཅིག་བརྗེད་ནས་ཨ་ནི་མི་ཁ་ཤས་ཅིག་གི་ད་མིང་དང་རྐུབ་བཀྱག་དང་ད་ག་ནང་བཞིན་ཅིག་གི་སྦ་ཁུག་བཀང་ཡ་གཅིག་པོ་ཆེད་དུ་དེ་ནས་ཨ་ནི་དབུ་མའི་ལམ་གྱི་གཞོན་ནུ་ཟེར་ནས་བཙུགས་པའི་གི་ངོས་འཛིན་སོ་སོ་གི་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། ད་དེ་ཤོད་དགོས་རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན། གལ་སྲིད་དབུ་མའི་ལམ་གྱི་གཞོན་ནུ་གི་ཡིན་ཟེར་མཁན་གྱི་མི་སྣ་འདི་གས་དེ་དངོས་གནས་ཁོ་རང་དབུ་མའི་ལམ་རང་ལ་ཡ་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་མཁན་ཅིག་ཡིན་ན། ཨ་ནི་བཙན་བྱོལ་བོད་གཞུང་ད་ག་ནང་བཞིན་ཅིག་གི་དམངས་གཙོ་ཀ་བ་གསུམ་གྱི་དེ་ནི་གསལ་བསྒྲགས་དྲིལ་བསྒྲགས་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ལས་འདི་ལ་ཡ་ཨ་ནི་ཅིག་གི་ང་རང་ཚོ་ལབ་ཀྱི་འདུག་སྤེན་པ་ཚེ་རིང་ལ་ཡ་ཨ་ནི་འོས་མིག་བཙུམ་ནས་བླུག་དགོས་རེད་ལབ་ཡ་ཞིག་འདུག་འདི་ནང་བཞིན་ཅིག་མིག་བཙུམ་ནས་འདི་ལ་ཡ་རྒྱབ་སྐྱོར་བྱས་བཞག་པ་ཡིན་ན་འགྲིག་གི་ཡོད་རེད་བ། ད་མ་གོ་བའི་ཕར་ཕྱོགས་ཀྱི་ལྟ་བ་ལངས་ཕྱོགས་མ་འདྲ་བ་ཅིག་གི་ནང་ལ་ཡ་ཕར་འཛུལ། གཞོན་ནུ་ལྷན་ཚོགས་ཟེར་ནས། བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་དུས་ཚོགས་པ་ཅིག་བཙུགས་ཚར་དུས་ཚོགས་པ་ཡང་བསྐྱར་གསར་པ་ཅིག་བཙུགས་དགོས་ཡ་མི་འདུག་བ། འདི་ལ་ཡ་ཨ་ནི་ཅིག་གི་ལྟ་བ་ལངས་ཕྱོགས་ཁོ་རང་ཚོ་འདི་གས་འདི་དབུ་མའི་ལམ་ཡིན་པ་ཡིན་ན་དབུ་མའི་ལམ་ལ་ཡ་100%ཕར་གཤག་བཅོས་བྱས་ནས་འགྲོ་བཞག་ན་འགྲིག་གི་ཡོད་རེད་བ། གལ་སྲིད་བཙན་བྱོལ་ནང་ལོགས་ལ་ཡ་ཨ་ནི་རང་བཙན་གྱི་ལྟ་བ་མེད་པའི་ཉིན་མོ་དེ་ལ་ཡ་གཞོན་ནུ་སྒོ་རྒྱག་དགོས་བྱུང་ནས་ལས་སྒོ་རྒྱག་གི་རེད་དེ། སྤོབས་པ་མཐོ་པོ་བྱས་ནས་སྒོ་རྒྱག་གི་རེད་བ། མི་རྫོགས། སོ་སོ་གི་ཤ་དང་རུས་དེ་ཆ་ཚང་ཅིག་མར་རྫོགས་ཚར་བའི་རྗེས་ལ་ཡ་རང་བཙན་རྩོད་མཁན་དེ་ཚོ་རྫོགས་ཚར་བའི་རྗེས་ལ་ཡ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ད་ག་ནང་བཞིན་SFTལབ་ཀྱི་ཚོགས་པ་དེ་ཚོ་སྒོ་རྒྱག་གི་རེད་མ་གཏོགས་ཅིག་གི་གཞན་དག་སྒོ་རྒྱག་ཐུབ་ཡ་ཁོ་རང་ཡོད་མ་རེད་དེ། ལྟ་བ་ལངས་ཕྱོགས་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི་ལས་ད་ལྟའི་ཆ་ལ་ཡ། བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཡ་ཁ་གཏད་འདྲ་བོ་ཅིག་གི་ཨ་ནི་དབུ་མའི་ལམ་གྱི་གཞོན་ནུ་ཟེར་སོགས་པ་དང་ཨ་ནི་བཙན་བྱོལ་བོད་གཞུང་གི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་འདི་ལ་ཡ་ཁ་གཏད་བྱས་དེ་ཉིད་ཀྱི་ཨ་ནི་དབུ་མའི་ལམ་གྱི་ཚོགས་པ་ཟེར་ཞིག་འདུག་བ། འདི་གས་འདི་དངོས་གནས་ཁོ་རང་སྤྱི་པ་གཞི་ལ་བཞག་ནས་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ཟེར་ཞུ་ཡ་ཡིན་ད། འདི་གས་འདི་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཐེ་ཕྲུག་བ་ཕྲུག་བཟོ་དེ་ཉིད་ད་ག་ནང་བཞིན་ཅིག་གི་མདོ་ཁམས་ཆུ་བཞི་སྒང་དྲུག་ཡོད་གི་ཡོད་གི་ལ་ཡ་ཨ་ནི་ཅིག་གི་རྡ་རམ་ས་ལ་ལ་ཡ་མདོ་སྟོད་ཆོལ་ཁ་ཟེར་ནས་ཟུར་དུ་བཙུགས་ནས་བསྡད་དེ་ཉིད་མི་སྣ་ཁ་ཤས་ཅིག་འདུག་བ། མི་སྣ་ཁ་ཤས་ཅིག་མ་གཏོགས་ཡོད་མ་རེད་ད། ང་ཚོ་མཛུབ་གུ་སྒང་ལ་ཡ་གྲངས་ཀ་བརྩིས་པ་ཡིན་ན་བརྩི་མ་ཐུབ་ཡ་ཟེར་ནས་ཡོད་མ་རེད་ཟེར་ཡ་ཅིག་ཡོད་བ། འདི་ནང་བཞིན་ཅིག་ཆགས་བསྡད་ཀྱི་ཡོད་དེ། འདི་གས་འདི་གི་དམིགས་ཡུལ་དང་འདི་གས་འདི་གི་ལངས་ཕྱོགས་འདི་གས་འདི་གི་ལྟ་བ་ག་རེ་ཟེར་ན། མི་ཁ་ཤས་ཅིག་མི་ཁ་ཤས་ཅིག་མ་གཏོགས་བསམ་བློ་མ་འཁོར་མཁན། མི་ཁ་ཤས་ཅིག་གི་དཔལ་འབྱོར་དང་མི་ཁ་ཤས་ཅིག་གི་རྐུབ་བཀྱག་འདི་གས་སྲུང་སྐྱོབ་བྱེད་ཡ་མ་གཏོགས་བསམ་བློ་མ་འཁོར་མཁན། བཙན་བྱོལ་བོད་གཞུང་ཟེར་ཡ་དང་ཨ་ནི་ཅིག་གི་ང་རང་ཚོ་གཞིས་ལུས་བོད་མི་ཟེར་དེ་རྦད་དེ་བརྗེད་དེ་ཉན་གི་མི་སྣ་ཅིག་ལ་ཡ་ངས་ངོས་འཛིན་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན་ད། དངོས་གནས་ཁོ་རང་། ད་ལྟ་ཅིག་གི་གཞོན་ནུ་ལྷན་ཚོགས་ཡོད་གི་ཡོད་གི་ལ་ཡ་གཞོན་ནུ་ལྷན་ཚོགས་ཟུར་ལ་དབུ་མའི་ལམ་ཟེར་ནས་བཙུགས་དགོས་ཡ་མི་འདུག་བ། དེ་གས་དེ་གི། ཆུ་བཞི་སྒང་དྲུག་ཟེར་འདི་ཡིན་ནའི་ལས་ཨ་ནི་ཅིག་གི་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་མཁན། རྒྱལ་བ་རིན་པོ་ཆེ་གི་ཨ་ནི་ནམ་མཁའ་ཡར་ལྟ་ས་གཞི་མར་ལྟ་ཡིན་ཟེར་བ་གི། ད་ག་ནང་བཞིན་བཙན་བྱོལ་བོད་གསུམ་དམངས་གཙོ་ཀ་བ་གསུམ་གྱི་དྲིལ་བསྒྲགས་གསལ་བསྒྲགས་ག་རེ་ཡིན་ནའི་ལས་བརྡ་ཐོ་ག་རེ་ཡིན་ནའི་ལས་བཏང་བསྡད་ས་གི་མདོ་ཁམས་ཆུ་བཞི་སྒང་དྲུག་འདི་མ་ཡིན་པ། ཨ་ནི་ཟུར་ལ་ཡ་མདོ་སྟོད་ཆོལ་ཁ་ཟེར། བོད་གཞུང་གི་ཁྲིམས་ལ་ཡ་གཏུགས་ནས་ཨ་ནི་ཁོང་ཚོ་འདི་གས་དེ་ལ་ཡ་ཆུ་བཞི་སྒང་དྲུག་ངོས་ལེན་མེད་ནས། ད་ ད་ལྟའི་ཆར་འུ་ཐུག་ཐབས་ཟད་ནས་མདོ་སྟོད་ཆོལ་ཁ་ཟེར་ནས་ཡི་གེ་ལ་ཡ་བཙུགས་ནས་བསྡད་བསྡད་མཁན་འདི་གས་གཙོས་པའི་མི་སྣ་འདི་གས་འདི་སྤྱི་པ་གཞི་ལ་བཞག་ནས་བསམ་བློ་བཏང་མཁན་ཅིག་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན་ད། ད་ལྟའི་ཆ་ལ་ཡ་དེ་དབུ་མའི་ལམ་གྱི་གཞོན་ནུ་ཟེར་སོགས་པ་འདི་གས་དེ་ཆུ་ཡོངས་རྫོགས་ཅིག་དངོས་གནས་ཁོ་རང་ང་རང་ཚོ་སྤྱི་ཚོགས་ནང་ལ་ཐེ་ཚེ་བེ་ཚེ་བཟོ་མཁན་ཅིག་གི་མི་སྣ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། དེ་ནས་ད་ཅིག་ཞུ་ཡ་མང་དྲགས་པ་ཡིན་ན་དགོངས་དག་ཞུ་ཡ་ཡིན།